ན་གཅིག་དེ་ད་དེ་རིང་འདི་ཟིན་ན་དེ་གི་མདོ་སྨད་ཡང་ཐང་རིན་པོ་ཆེ་སྐུ་མ་དགོས་པ་འདི་ཟིག་རེད། དེ་ཡིན་ནས་བཟུང་སྟེ་ད་རུང་འདི་ཟིན་ན་འགལ་རྐྱེན་བར་རྐྱེན་ཅི་ཡང་མ་འབྱུང་བས། ཡོང་ནོ་གི་ཅིག་མགྲོན་པོ་ཡང་མང་ཟིག་འདྲེ་ད་ན། ཁྱོད་གི་ད་རེས་དགོན་པའི་འདི་ན་ཚང་མ་ཅིག་བཅའ་རེ་ཁུ། དེ་མོ་གི་ཆ་གཞི་བཞག་པ་འདྲེ་ད་ན། ད་དེ་རིང་མྱི་ཧ་ལས་སྐྱིད་ཙི་མང་གི། དེ་འདི་བླ་སེར་ཐམས་ཅད་གི་ཚང་མས་རོགས་ཟིག་གི་ཁྱེར་འོང་འདི་ན་ད་རེས་བཅའ་གྲངས་འདྲེ་འདྲེ་དེ་མོ་དགོས་གི་ཟེར་འདྲེ། དེ་ཡིན་ན་དེ་གི་གཅིག་ཏུ་བླ་སེར་ཚང་མ་ཁ་ཚང་གི་ད་རེས་རོགས་ཡེ་གྲོགས་གྱིས་ཟེར་བཅའ་དུ་མཐོང་། དེའི་འཕྲོ་ཕྱོགས་སོ་སོ་གི་ཡོང་ནས་གི་འདི་ན་དགོན་པ་སོ་སོ་དང་ནི་དེ་མ་ཡིན་པ་གི་ནི་ལི་ཁོག་མ་གི་རི་ཆེན་སོ་སོ་གི་འདི་འགོ་ཁྲིད་རྣམ་པ་ཚོ་ཡིན་ན་ཧ་དེ་ན་སྤྱི་ཁང་ཡོད་ཚ་བོ་དེའི་སྟེང་གི་ལྕགས་སུ་ཡིན་ཟེར་བ་གི། དེ་འདི་ཁྱེད་རྣམ་པ་ད་རེས་དེ་བྱོན་དགོས་གི། དེ་གི་འདི་ན་རྫོང་དང་ནི་ཤང་དང་དེ་མ་ཡིན་པ་གི་ད་རེས་གི་འདི་ས་ཁུལ་གི་ལས་ཚང་གི་ཕྱི་རྒྱལ་གི་ན་ཁ་གཙང་མོ་ཡར་ལམ་གི་ཡོང་དུས་ཚང་མ་དེ་ད་རེས་གི་ཕྱག་ཡང་བཞག་གི་ཁོང་རུ་དགུང་ལོ་འདི་མོ་ཟིན་ནི་རེད་ད། མྱི་གཅིག་ཀྱང་མ་ལྷག་གི་ལམ་གི་ད་རེས་ཕྱག་ཡང་བཞག་ཡོང་ནི་རེད། དེ་ཡིན་དུས་ད་ཕྱག་ཚོད་ཆུ་ཚོད་1་ནི་འདྲ་ཟིག་ཕལ་ཆེར་བྱས་ནས། དེ་ཡིན་དུས་དེ་གི་ཆུ་ཚོད་3་པོ་འགོར་གི་ནས་ནི་ཁྱེད་རྣམ་པ་ཕྱག་ཡང་མ་ལྷག་ནི་དེ་ཆ་ག་ད་ལྟ་སྔ་ཕྱག་ཡང་ལྷག་ཚར་ནི་ཁ་རྩང་ཁྱད་པར་དུ་མོ་ན་ད་རྩེ་མདོ་དང་ནི་དེ་གི་ཁྲི་འདུ་ཡན་ཆད་དུ་བསད་སོང་ངས་ད་རེས་ཕྱག་ཡང་མང་ལྷག་བོ་ནི་རེད། དེ་གི་ཕྱག་ཡང་མ་ལྷག་ནི་དེ་ཆ་ག་ཕྱག་ཚོད་ད་རེས་དེ་གཉིས་ཀྱི་བར་ཅམ་མགྱོགས་མཐོང་ཟིག་གྱིས་ད་ནི་དེ་གི་འདས་སར་ཡོང་བས་ད་ནི་ཕྱག་ཡང་ལེན་གྱི་ཡིན། དེ་གི་ཕྱག་ཡང་ལེན་དུས་དེ་ཚང་མས་ཡང་ཅིག་ད་རེས་གི་འདི་མཚམས་གི་སྒོ་གི་ནས་ནི་བྱ་བ་སྒྲུབ་ཀྱི་མ་གཏོགས་ཟེར་མིན་ནི་ད་འདི་ན་ཅིག་རྨས་ཡེད་ཀྱི་འདྲ་འདྲ། སྐྱེ་གི་རྒྱག་གི་འདྲ་འདྲ། རྐུ་ཡེད་ཀྱི་འདྲ་འདྲ། ཟོག་བཤའ་གི་འདྲ་འདྲ། འདི་མོ་ཆ་དགེ་བཅུའི་ཁྲིམས་རེད། འདི་ཆ་གི་ད་ལྟ་ནུས་པ་གང་དགོས་དགོས་གི་བྱ་བ་ཧ་ལས་ཀྱི་ཚིག་སྒྲུབ་དགོས་ནི་རེད། རེད་ད་ནི་ཡང་ཁྱེད་རྣམ་པས་ད་རེས་ཡང་ད་ཚ་ཁོང་གི་གསུང་བ་དང་འདི་བ་འདི་དེ་ཆ་ག་ཅིག་དྲན་གྱི་ཟིག་ག་ཅིག་ལས་ཀྱི་ཟིག་ག་མང་འདྲ། ད་ཅིག་དེ་གི་རྐུ་ཡེད་ཀྱི་ཟོག་བཤའ་གི་ཅིག་འདི་མོ་ཅིག་མང་ཟིག་དེ་ཡི་ཧ་ཟིག་ཡོད་ནི་མ་རེད་ནས་ནི། དེ་འདི་བླ་མ་རིན་པོ་ཆེ་ཟིག་གི་ནི་ཅིག་ཅིག་ཨ་ཅང་ད་རེས་དགོས་པ་ཅང་ཡོད་ནི་མ་རེད། ཁ་སང་འཛམ་བུའི་གླིང་དབང་བསྒྱུར་འགྱོ་བོ་དག་དེ་གི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་རེད། ད་ནི་ཁྱེད་ཅག་གི་རང་རང་སོ་སོ་གི་ནས་ནི་ཅིག་སྒྲུབ་པའི་མ་འདྲ་ཧ་མཆོག་གི་ནས་ནི་རང་གི་སེམས་གི་ཡིན་ན་ད་དེ་རང་རེ་རེ་བཞིན་དུ་ཁ་ཐོག་ལག་རྒྱོ་མ་རེད། ད་ནི་ཅིག་དགེ་བ་ཡི་ཧ་རེ་སྒྲུབ་བསམ་གྱི་ད་ནི་ཁྱད་པར་དུ་ཡང་ན་ལི་ཁོག་མི་ད་ད་ལོ་གི་ནས་བཟུང་སྟེ་ད་རེས་ཁ་སང་དེ་རིང་འཛམ་གླིང་ཕྱི་གི་འགྲོ་ལུགས་ལྟར་དུ་ནི་ཀྱི་མི་རྟག་སྐྱེ་བོ་གི་ཆ་གཞི་བཞག་ནི་རེད། དེ་ཁྱེད་ཅག་གི་དེ་རིང་ཚོ་ཡིན་ན་ར་ནི་ཕྱོགས་གཅིག་གི་ཅིག་ཀྱི་རེ་མི་རྟག་གི་ནི་ར་དེ་མོ་འདི་ན་བླ་སེར་ཚང་མ་གི་ནས་ནི་ཅིག་ཡང་ཆ་གི་ཡ་སག་ཡོད་ས་ཡི་ལྟ་མ་འདི་གི་ད་ནི་དེ་རིང་འདི་ན་ད་རེས་འབྲེལ་བ་ཡང་མང་ཟིག་ཡོད་ནི་རེད། ང་ཆ་གི་དགོན་པ་གི་སྒོ་གི་ནས་ནི་ཅིག་ཚང་མ་འདི་ན་ཅིག་གསོལ་བ་རེ་གྲ་སྒྲིག་ཡོད་ནི་རེད། ད་ནི་ད་ཅིག་ཡི་ཧ་ཟིག་དེ་རིང་ཅིག་ངས་ཡང་ཧ་ལས་ཀྱི་ཟིག་མ་གི་ནས་ནི་ཅིག་ཚང་མ་བློ་ཚིམ་པ་ཟིག་ཡོང་མི་ཤེས། ད་ཡོང་ན་འདྲ་མ་ཡོང་ན་འདྲ་རྣམ་པས་ད་རེས་ཁྱེད་ཅག་གི་མི་སྐྱ་ཕོ་མོ་ཚང་མ་དུ་འདི་ནང་གི་ད་དེ་ནི་དེ་གི་ཅ་དག་སོ་བཞག་ན་དེ་གི་བན་དེ་ཐམས་ཅད་ཀྱི་གྲངས་འདྲེན་ཡེད་གྲོགས་ཡེད། དེ་གི་ལས་བྱེད་པ་ད་ནི་ཁྱེད་རྣམ་པ་དུ་ད་རེས་རྫོང་གི་འདི་ན་ད་རེས་འཐབ་ཕྱོགས་གཅིག་གྱུར་གྱི་ཆོས་ལུགས་རེད། དེ་མ་ཡིན་པ་གི་ལས་སྣེ་སོ་སོ་རེད། ང་ཅག་གི་ད་རེས་ཤང་གཉིས་ཀ་རེད། ད་རུང་དེ་མ་ཡིན་པ་གི་ནས་ནི་འདི་གི་རོགས་ད་རེས་འདི་ས་ཁུལ་གི་ད་རེས་ལས་བྱེད་པ་རེད། དེ་ཕྱོགས་སོ་སོ་གི་ཡོང་ནི་གི་འབྲེལ་ཡོད་གི་ལས་བྱེད་པ་ཚང་མ་དུ་དེ་གི་དཔའ་ཞུམ་གྱི་ཆེ་དེ་གི།